hello everyone. ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ད་རིང་ལམ་ཁ་ག་ཅིག་བི་ཌི་ཡོ་དེ་བླུག་དགོས་བསམ་ཟེར་བ་ཡ། ཨ་ནི་ཁ་ལོ་ར་ད་རྡོ་བཏིང་ཡས་ཅིག་ཡོད་ལས་ཀ་དེ། ཉི་མ་གཉིས་སྔོན་ནས་འདི་རུ་རྡོ་ང་བི་ཌི་ཡོ་ཤུཊ་བྱེད་དགོས་བསམ་གོ་འགྲོ་ར་ཡ། ཁོང་ཚོ་གི་ལས་ཀ་ཡ་གཙང་མ་ཁ་ལོ་ར། ཕྱེད་ཀ་སྤུངས་ཕྱེད་ཀ་མ་སྤུངས་ཨེ་འདྲ་བྱས་ནས་བཞག་ཡས་ཅིག་ཡོད་ཡ། འོན་ཏེ་ད་རྒྱ་ཉོབ་ཉོབ་རུ་བྱས་ཟེར་ར། ཨ་ནི་ད་རེས་ད་ཚུར་དུས་སྟོང་པ་རུ་ར་ས། ཨ་ནི་ང་དེར་སླེབས་དུས་གོ་ལ་རྡོ་འདི་ཚོ་ཕྱེད་ཀ་ཙམ་བཏིང་ཚར་འདུག་ར་ཡ། རྡོ། ཨ་ནི་ཁྱེད་རྣམ་པ་ཚོར་སྟོན་ལ་མ་ར། རྡོ་ག་ག་ཐུག་ལོས་བཏིང་འདུག་དེ་ཚོ་ངས་རྣམ་པ་ཚོར་ངས་སྟོན་གོ། ཏིས་གོ་དང་པོ་ང་རང་གི་བའིག་འདི་བླངས་ཆོག་དང་པོ་དེ་སའི་ཀལ་གོང་བ་ཞུ་ཅི། སའི་ཀལ་དང་ལེན་པ། ངས་རོ་སྟོན་གོ་ར་རྣམ་པ་ཚོ་ལ། དེ་ནི་མ་པོ་ར་རྡོ་བཏིང་ཚར། དེ་མ་པོ་ར་རྡོ་བཏིང་ཚར་འདུག་སྒང་དེ་མ་ལས་ཀ་བྱེད་འདོད་ཟེར་ཡ། ངས་དེ་མ་སྒང་སྟོན་གོ་ར་ཡ། དང་པོ་ངས་དེ་མ་སྟོན་གོ། ཐུག་ལོས་ག་ག་སྟེང་འདོད་ལ། ཅིག་ར་རྡོ། ཅིག་ར། ངས་ཡ་རྩེ་འོ་ར་དེ་དེ་སི། གྲུ་བཞི་ཚ་རུ་སྟོད་ར། དེ་ནས་ཡ་རྩེ་ན། ཕལ་ཆེར། ཕིཊ་1་ཡོད་པ་འདྲ་བོ་འདུག་ཡ། ཁྱེད་རང་རྣམ་པ་ཚོ་ཧ་གོ་ཡོད་རེད། ང་ལག་པ་གཅིག་ལ་མོ་བལ་འཇུས་སྡོད་ར། དཀའ་ལས་ཤོར་དུས་ཧ། རྣམ་པ་ཚོ་རང་རྩེ་རྒྱ་ར། ལག་པ་ང་ལག་པ་ཆེ་ལོ་འདི་ག་སོས་རེད། འདི་ག་སོ་ཚེ་ལིག་འདུག་ཡ། ཐུག་ལོས། དེ་ནི་མ་པོ་ར་ཨེན་ཆིན་ཁོ་ཚོ་བཏིང་ཤ་ཤ་རྡོ། སྒང་དེ་མ་ལས་ཀ་བྱེད་ཀྱི་ཡོད་མེད་ཧ་གོ་མ་སོང་ར་ཡ། ད་ག་འགྲོ་སི་བྱེད་འོ་ར། ཨ་ནི། དེ་ཅི་སེ་ནི་ཡ་ད་ན་དེ་པོ་ར་བཏིང་ཚར་འདུག་ར་ཡ། འདི་འདྲ་རེད་དེ། དེ་ག་ལྕགས་པོ་ཆེ། དེ་ག་སྟག་པོ་ར་ཡ། ང་ཚོ་ལམ་ཁ་དེ་ནས་འདི་ཡོད་ར། དེ་ནས་ཚུགས་གི་དེ་ག་སི་འགྲོ་ཅིག་སྟེང་དུ་ཡ་རྡོ། འདྲེ་འགྲོ་ཅིང་། སི་ཊེན་བླངས་ཆོག་གི། ཡང་ག་འདྲ་ཐུག་དེ་ནི་མ་པོ་ར་རྡོ་བཏིང་ས་རྡོ། ལག་པ་གཅིག་ལ་ཀེམ་ར་ཨེ་འདྲ་ཀེམ་ར་འདུག་སེ་འཇུས་རོགས་ཨ་ཡ། སེ་ཀལ་ལག་པ་གཅིག་ཨེ་འདྲ་བཏང་ནས་འགྲོ་སྡོད་ཡ། དེ་ལ་ཆུ་གཏོར་བའི་ཊག་ཊར་དེ་བཞག་འདུག་ཡ། སྒང་དེ་བ་ལ་བུལ་ཌོ་ཛར་འགྲོ་བཀག་བཞག་འདུག་ཡ། ག་བྱེད་ཡོད་ན་ཧ་གོ་མ་སོང་ར། རྣམ་པ་ཚོ་ངས་སྟོན་ལེའོ། དེ་ནི་མ་དེ་ད་ཡག་པོ་ཞིག་སླེབས་མི་འདུག་ད་ཁོང་ཚོས་བྱེ་མ་སྤུངས་འདུག་ར། དེ་ནས་ཕ་གི་ད་ཁོང་ཚོ་ཡོད་དེ། ཧ་ལོ་ར། དེ་ཆེ་ཤ་ཤ་ད་ཁོང་ཚོ་གི་ལས་ཀ་རྡོ་འདི་ག་ས་ད་སྤུངས་ནས་བཞག་འདུག་ཡ། དེ་ནས་ཡར་སྤུངས་རྒྱུ་རེད་ཤག་འདི་རྣམ་པ་ཚོ་མཐོང་འདུག་དེ་སའིཌ་ལ་ད་ད་པུ་ར་ཇག་ཇག་ཡག་པོ་བཏང་མི་འདུག་ཡ། འདི་ག་ས་ད་རེད་ཤག་ཐ་མ། དེ་ནས་ཡར་སྤུངས་ཡ་ལྷག་དེ་ཡོད་ས་རེད་ད། སྒང་དེ་འོ་ཊག་ཊར་འགྲོ་ད་ཡིན་ན་མཐོང་གི་འདུག་ར་མ་ར་ཡ། ཡིན་ཡིན་ད། དེ་ནི་མ་ག་ཅིར། ས། དེ་ནི་མ་ས་བརྐོ་རྒྱུ་དང་ས་འདི་ངེད་ལ་ལས་ཀ་བྱེད་རྒྱུ་དེ་ག་རང་རེད་ཤག་ཨ་ནི། སྒང་ཅིག་འགྲོ་སྟོན་ར། སྒང་ལ་ལས་ཀ་རྒྱ་གར་ཁ་ཆེ་དེ་ལྟ། ལག་པ་གཅིག་ལ་འཇུ་སྡོད་ར། ཀེམ་ར་ཏེས་གོ་ཆུ་བཏང་ན་ཚང་མ་ལ་རྣམ་པ་ཚོ་ལ་དགོངས་དག་ལན་འདི་ལོ། དེ་ལ་ད་ཆུ་འཁོར་འཁོར་དེ་ག་དུས་ནས་དབུགས་གཏོང་རོགས་བྱེད། གང་ཞིག་ཁྱད་མཚར་ཞིག་འདུག་ས་ཆ། Guys, ད་རྡོ་པུ་ར་སྤུངས་རྒྱུར་འདུག་ཡ། ཁ་ལོ་དེ་ནི་མ་པུ་ར་སྤུངས་ཚར་ཞིག་ཡ། ཨ་ནི་ང་སེ་ཀལ་དང་འགྲོ་འདོད་ར། ཨོ་མཐའ་ལ་དེ། ང་ཚོ་ལྕགས་གུ་སློབ་གྲྭ། དེ་ལ་དུ་ངེད་ཀྱི་childhood memory མང་ཐོན། Childhood ཡ་memory དེ་ལ་མང་ཐལ་རེད། ང་དེ་ལ་སླེབས་པ་ཞོར་ར་རྣམ་པ་ཚོར་སྙིང་དེ་མ་སྟོན་ཞོར་མ་རེད། Okay, let's go. འདི་ཐལ་ཀའོ་ཡག་པོ་བྱུང་ཡ། ངེད་ཀྱི་བའིག་གཟུགས་པོ་དེ་ཡང་ཐལ་མ་ག་ན། བུལ་ཌོ་ཛར་གྱི་ལེམ་བཞག་བྱས་ན་ལེབ་ལེབ་བར་བཟོས་ཡོད་ད། དེ་བཀག་ཤག་ཨོ་ཧོ། ཨོ་ཁེ། ཨ་ནི། ཨོ་ཧོ་དེ། བ་ཅག་ག་ལ་ཡ། སྙིང་མ་འདི་ག་ལ་ཡ་རྩེད་མོ་རྩེ་གི་ཡོད། རྐང་པ་གཉིས་འདི་ནང་བརྒྱུད་ར་ཡ། ཨེ་འདྲ་བཞིན། རྩེད་མོ་རྩེ་གི་ཡོད་ཡ་མ་ཨེ་འདྲ་བཞིན་འདི་བྱས་ཅོ། ཨོ། ཨེན་ཊི་རི་བྱེད་ཡོད་ད། Let's go. དེ་ང་ཚོ་སློབ་གྲྭ་ཁ་ཅིག་ཁ་ལ་བར་ད། ཨེ་སེམ་བྷི་ལི་ཚོགས་ས་དང་ཨ་ནི་སི་པོར་ཊི་ཚོགས་ས་དེ་ལ་སི་པོར་ཊི་དེ་ག་རང་ཚོགས་དུས་དེ་སྤུ་གུ་ང་ཚོ་སློབ་གྲྭ་སྤུ་གུ་འཛིན་གྲྭ་བཞི་པ་མ་བཞི་མ་ར་དང་པོ་ནས་བཞི་པ་དང་དེ་ག་རང་ཚོགས་རེད་སི་པོར་ཊི། ཨ་ནི་འདི་ང་ཚོ་འོ་ཅེ་ཆུ་ཊང་ཀི་རེད་ཡ། ཆུ་ཊང་ཀི། དང་པོ་ཡར་འཛེག་འོ་ར་རྒྱུན་རིང་པོ་ཅིག་ལ་འཛེག་གི་ཡོད་ད། ཨོ་ཧོ། Let's go. ཆུ་ཊང་ཀི་ཞིག་འདུག་ཡ། ཀ་ལ་ཡོད་ན། ཀ་ལ་ཆུང་ཆུང་ཞིག་འདུག་ཆོ་ད། མཐོང་དང་ག་འདི་ཀ་ལ་ཆུང་ཆུང་འདི་ད་ང་ཚོས་ད་ལྟ་བུམ་པ་སྙོབ་ཀྱི་འོར་མི་ད་མ་འགྲོ་འོང་འདི་ཨེ་འདྲ་རེད། ཉི་མ་ལོག་ཏོག་ག་ལ་ད་ཁ་དེ་ནོག་འགྱུར་འོ་གཏོང་དགོས་རེད། ནོག་ཆེན་གཏོང་དགོས་རེད་ཚ་བོ་པས། དེ་འདྲ་འགྲོ་མེ་མོ་རི་ཡོད་ད་ང་ཚོ། ཨེ་འགྲོ་དྲན་གྱི་འདུག་ཡ་ཉི་མ་ཆུང་ཆུང་ག་ལ་ཨེ་འགྲོ། གཏོང་ཡ་འཇོ། ཨ་ནི་འདི་ང་ཚོ་བ་ཅི་ཀི་ལཱས་རུམ་རེད། ཀི་ལཱས་རུམ་དེ་ཕ་གི་ད་ཡོད་རེད། ཨ་ནི་འདི་ཊི་ཆར་ག་ཅི་རེད། རྒན་ལགས་དེ་ཚོ་ག་ཞུ་ས། ཨ་ནི་ད་ཁ་ལ་བ་ར་ང་ཚོ་ལྕགས་ཀོང་ལ་རྒན་ལགས་ཚོ་ཐག་རིང་པོ་ནས་སླེབས་རེད་ཡ། བེ་ལ་ཀོ་ནས་སླེབས་རེད། ཨ་ནི་ཁོང་ཚོ་ཞུ་ས་སི་ཊཱཕ། རྒན་ལགས་དེ་ཚོ་ཞུ་ས་ནང་ཐག་རིང་པོ་དེ་འདྲ་ཡིན། ཕར་འགྲོ་ཡ་ཉོ་དགོང་དག་མཚན་ལ་ཉོ་གི་འདུག་ཡ། མཚམས་མཚམས་ཁོ་ཧོ་ལི་ཌེ་འགྲོ་ཨིས་མང་པོ་རེད་ན་འགྲོ་ར་ཡ། ཉི་མ་དག་པོ་དེ་སློབ་གྲྭ་སླེབས་འོ་ཤ་ར་ཡ། ཕ་ནི་བེ་ལེ་ཀོ་ནས་ཚུར་སླེབས་དུས་བ་ལ་ལམ་ཁ་སྡུག་ཅག་བྱས་ནི། རྒན་ལགས་ཚོ་དེ་ག་རང་བཞུགས་རེད། ད་ལཱསི་ཨེན་ཌིང་དེ་སུ་བཞུགས་ཡོད་ན་ཧང་མ་སི་ར། དེ་རྒྱབ་ལོགས་ལ་ང་ཚོ་ལང་ཀར་ཡོད་རེད་ཡ། ཁ་ལག་བཟོ་ས་ལང་ཀར། ཨ་ནི་དེ་ལ་ལཱསི་དེ་ལ་ཕལ་ཆེར་རྒན་ལགས་བསྡད་ཀྱི་ཡོད་ན་ཡང་ཁ་ལོ་མ་བྱན་ལགས་བསྡད་ཀྱི་ཡོད་ན་གཅིག་བསྡད་ཀྱི་ཡོད་བསམ་སོང་། ང་ཡང་དེ་དྲན་པ་ཧ་ལས་ཀི་ལེར་མི་འདུག་དེ་ལ་ཉི་མ་ང་ལཱསི་ཁང་པ་དེ་ལ་ང་དེ་དེ་ཊི་ཝི་ཡོད་རེད་ཡ། ང་བ་ཅག་ལ་དེ་དེ་ལ་ང་ཚོ་སློབ་གྲྭ་སྤུ་གུ་དེ་སློབ་གྲྭ་ང་རང་ཚོ་ཀི་ལཱས་མེཊ་སྤུ་གུ་ཁ་ཤས་དེ་ལ་ལྟད་མོ་ལྟ་ཡོང་བསམ་སོང་ར། ང་ལྟད་མོ་དེ་འདི་ལྟ་ཡིན། ཨིཤ་ཀི་བིཤ་ཀི་པྱར་པྱར་ལས་ཅོ། དེ་དེ་ལྟད་མོ་དེ་ལབ་སི་ཊོ་རི་དེ་ཐར་དེ་དུས་ག་སྐད་ཆ་སི་ཊར་ཊིང་ལས་ཚ་སི་ཊོ་རི་ཡ། ཡ་འོ་དེ་ལྟད་མོ་དེ་ལྟ་ཡིན་ར། ཁ་ཤས་དྲན་པ་ཡོད་ན་ཨ་ནི་ཀོ་མེན་ཊི་སེག་ཤན་ནང་དེ་ནི་ཀི་ལཱས་མེཊ་ཁ་ཤས་ཡ། ཨ་ནི་དེ་ནི་མ་འདི་ད་ཧ་ངོ་སྐྱག་ཚང་ཡིན་གྱི་ད་ཧ་ངོ་སོ་དེ་མ་གཏོང་ར། དེ་ནི་མ་སའིཌ་ནི་མ་ཏིས་ཞིག་ཡོད། ཞལ་ལག་འགྲོ། སའིཌ་ལ་ཞལ་ལག་ཨེ་འདྲ་ཞིག་ཡོད་རེད་ཡ། ད་པོ་ར་ལྷ་ས་འདུག་ཁ་ལ་ན། ད་རྒྱུན་རིང་པོ་ཁ་ལ་བར་ད། དེ་ལ་སློབ་གྲྭ་བན་ཆེ་རེད་ཨ་ནི་འོན་ཏེ་གི། པོ་ར་ཨེ་འདྲ་འགྲོ་རེད། ད་འདི་རྒྱབ་ལོགས་པོ་ར་ཡ་ཧང་ད་ཤིང་སྡོང་དང་རྩྭ་འགྲོ་སྐད་འདུག་ར་ཡ། འདི་རྒྱབ་ལོགས་ལ་ཁ་ལ་བར་ར་པོ་ར་འདི་ཡོད། གྷ་རའུན་ཡོད་རེད། པོ་ར་ཕུཊ་བོལ་རྩེ་ས་རོ་ད། ཙན་དན་སྡོང་པོ་མཐོང་ད། ང་ཚོ་ཨེག་ཛིཊ་རོ། ཨེག་ཛིཊ་རོ་བཏང་ར། ཨ་ནི་ཝལ་དེ་ར་ཡི་གེ་ཅང་ཨེན་ཆེན་དེ་རེད་ཡ། ཚོ་གི་དེ་ཝལ་དེ། དེ་སྒང་ལས་སྒོ་ནས་ཙན་དན་བྱོས། དེ་ནས་སྒང་ལ་ཙན་དན་བྱོས་རེད། འོན་དེ་ལས་ཙན་དན་དེ་ལ་ཝལ་ལས་དེ་ནས་ཡི་གེ་འགྲོ་ཅང་། ཚ་ཁ་ཤས་ཁ་ཤས། ཁ་ལ་བ་ས་ཆ་ཁ་བ་ས་དེ་ཐ་དེ་བ་ལ་གྲིབ་ནག་འགྲོ་ཡོད་ར། བོན་ཏི་དེ་སའིཌ་དེ་བ་ལ་ཞལ་ལག་ཆུང་ཆུང་ཡོད་རེད་ཡ་ཐ་ལ། དེ་སའིཌ་དེ་བ་ལ་ནི་ཚང་མ་ལ་འོ་དེ་དེ་གྲིབ་ནག་འགྲོ་ཡོད་ན་འོ་དེ་དེ་ཡི་གེ་ཅང་དེ་རེད། ཨ་ནི་དེ་མ་བྱས་ནས་ཡར་སྟོན་དགོས་ར། དེ་སྒང་ལ་ང་ཚོ་རྩེད་མོ་ཤོར་རྩིས། དེ་སྒང་དེ་བོན་ཏི་དེ་སྒང་ལ་རྩེད་མོ་རྩིས། དེ་ནས་མར་མཆོང་ཡར་འཛེག་མཆོང་ཡར་འཛེག་དྲན་པ་འགྲོ་ཡོད་ན་ཧ་གོ་མ་སོང་རྣམ་པ་ཚོ་ལ། ང་ཡིན་རེད་འགྲོ་ཏི་སི་དྲན་པ་འདུག་ར། དེ་ནས་མར་འོད་མཐོ་བོ་འགྲོ་རྩིས་རེད་ད་ཉི་མ་ཡ། མཐོ་བོ་པི་རྩིས་རེད་མར་མཆོང་ཡ་ལ་ཡ། ཡིན་ནས་མཆོང་པོར་ད་ཉག་སོན་མ་དེ་མར་མཆོང་། ཨ་ནི་ཡར་འཛེག་བྱེད་རེད་ཡ། ཨ་ནི་ཨེག་ཛིཊ་རོ་བཏང་རོ་བྱས་ན་ཨ་ནི། མཚམས་མཚམས་ཀི་ལཱས་ནང་བཏང་རེད། མཚམས་མཚམས་ཨ་ནི་དེ་བ་ལ་བཞག་ར་ཨ་ནི་ཨེག་ཛིཊ་བཏང་གི་རེད་ར། འདི་བ་ཕ་གི་དེ་བ་བཞག་ཨེག་ཛིཊ་བཏང་གི་རེད། ཕྱི་ལོགས་དེ་བ་འོ་རོ་ཡ། ཨ་ནི་ད་ར་རེད། ཨ་ནི་ཡ། དེ་ལ་ཡ་ཤིང་པོ་དེ་ཙམ་ལ་ནི་ང་ཚོ་བེལ་གར་གར། དྲིལ་བུ་ཡ། དྲིལ་བུ། ཏང་ཏང་ཏང་། ཡ་ཉིན་གུང་ལན་ཆི་དང་དགོང་དག་ག་ཅིག་དེ་དགུན་བསྡད་འཇོ། ཀ་ལཱ་སི་གྲོལ་དུས་གྲོལ་དུས་ག་ལ་ཏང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 ་ལ་ལ་ཧོན་དེ་བྱས་དེ་བྱས་འཇོ། ཨམ་ཅོག་དེ་ཁོ་ར་སྐྱིད་སིང་བྱས་འཇོ། ཡིག་ཅང་ཉོབ་སྐྱོ་ར། ཨ་ནི་ཌེན་མཱག་གི་གྷ་རའུན་ཌི་འདི་ཕ་ནས་ཕྱིན་ནི་ཡ་ཕལ་ཆེར་འདི་ག་སག་ད་ཞལ་ལག་རྒྱག་ཡོད་ར། ཨ་ནི་ཕ་གི་ཏག་བྱེད་ཀྱི་ཡོད་བསམ་མགྱོགས་ཤོག་གློད་དུས་ག་ལ་ཡ། ཨ་འདྲ་རོ་དྲན་པ་འདུག་ཡ། ཨ་འདྲ་སྦྱིན་བསམ། ཐག་རིང་པོ་ཟིག་ཡོད་དེ་པོ་ར་ག་ཡང་སྟོང་པར་ཡ། རྩ་རོ་ཀན་ཏིས། ཡག་པོ་ཧ་ལས་ཧ་གོ་མ་ད། ཨ་མ་པོ་ར་ངོ་ཆེ་ནུ། དེ་བོ་རེད་ས་གོ་ར་རེད་ཡ། ཨ་ནི་དེ་ལ་འདི་འདིར་ཁ་ལོག་ར། ང་ཚོ་ཅོག་དར་བསྡད་ས་ནང་། དེ་ལ་ཚའོ་འགྲོ་ར་ཀེ། བོང་འདྲ་འགྲོ་ད། གྲོ་པ་ག་ཚ་འགྲོ་ད། ཨ་འགྲོ་འདི་བྱེད་རེད་ཡ། དེ་ལ་སར་བི་མིན་སི་ཁ་ལོག་རེད། བཙོང་གི་རེད་ཡ། འདི་དུས་ནང་ནས་པེ་ཤ་ག་ཚོད་བསྐུར་བསྐུར་འདི་རེད་ད། ཁྱེད་ར་པོ་ཀེཊ་མ་ནི་ཡོད་ན་ཟ་ཡ་ཡོད་རེད། པོ་ཀེཊ་མ་ནི་མེད་ན་ཁ་གཏོང་ག་བསྡད་རེད་ཡ། ཨ་ནི་ཉི་མ་རོ་ཡིན་ན་ཡ་པེ་ཤ་ཏིས་ཅིག་ཁ་ལོག་རེད། སྒོར་མོ་10་འགྲོ་ད་20་འགྲོ་སྤྲད་ན་ཞོ་ཅིག་ཡོད་ག་ཡ་ཇོ། ཨ་ནི་ཨ་འགྲོ་ནང་ནས་བསམ་གོམ་ཅིག་ར། དེ་ལ་དོན་དག་འགྲོ་ད་ཅིག་ཟ་ཡ་ཇོ། སྐྱེས་མ་འགྲོ་གི་ཡོད་ར། སྐྱེས་མ་དེ་ག་དེ་སྐྱེས་མ་ཆེ་ཏོག་རོ་ཡོད་སམ་ད། ཡོད་ཆུང་ཆུང་ཚོགས་ལས་ཇོ། སྐྱོ་རུང་པོ་མ་ལས་ར་ཅིག་འདི་མ་རེད་ད་མ་རེད། འདི་མཐའ་ལ་འདི་ཁང་པ་འདི་མཐའ་ལ། འདི་ཁང་པ་འདི་པོར་དོར་ས་འདུག་ར། ངས་ཙན་དན་སྡོང་པོ་བརྗོད་ལ་ས་འདི་ཙན་དན་སྡོང་པོ་ཅིག་འདིར། ཨ་ནི་རྣམ་པ་ཚོ་འདི་མ་ད་འགྲོ་ཡ་ཨིམ་པོ་སི་བལ་རེད་ཤག་ར། ཨ་ནི་ཕ་གི་ལ་ཅིག་ཆུང་ཆུང་མཐོང་གི་འདུག་འོ་འདི་ཁང་པ་རེད་ཡ། འདི་ཁང་པ་ལ་འདི་ཨ་རེ་སོ་རི་ཡ། ཊོའི་ལེཊ་རེད། ང་ཚོ་བུ་དང་བུ་མོ། ཊོའི་ལེཊ་རེད། ཅིག་ནས་ཡར་འགྲོ། ཨོ། ད། དེང་གི་དེ་ཡ། ཝའོ། རབ་མཛེས་ཤིག་སྟོན་ཡོད་ར་རྣམ་པ་ཚོ་ལ་ཡ། དེ་རྒྱབ་ལོགས་ལས་སྒོ་ཞིག་མཐོང་གི་འདུག་དེ་རྒྱབ་ལོགས་དེ་ལས་ཁོང་ཚོ་ལས་ཀ་བྱེད་མཁན་ཚོ་དེ་རེད་ཡ། སྤུ་གུ་ཡོད་ར་སྤུ་གུ། སྤུ་གུ་བུ་མོ་གཉིས་དང་བུ་གཉིས་འདུག་བརྗོད་སོང་ཞེས། རྒྱ་གར་འདི་ལ་ཡ། ད་ཨ་འདི་ད་ཆུང་མོ་ཆགས་ས་རེད། ཨ་ནི་ང་ཚོ་སློབ་གྲྭ་འདི་རེད། Central School for Tibetan Chakur. Let's go. འདི་རེད། ད་འདི་ཆུང་ཆུང་ང་འཛིན་གྲྭ་དང་པོ་ནས་ཕྱིན་འཛིན་གྲྭ་བཞི་པ་དང་སློབ་གྲྭ་འདི་ལ་ལོ་ཡིན། རྒན་ལགས་ཚོ་དཔེ་དྲིན་ཆེན་པོ་རེད་ཡ་དངོས་གནས་ར། ཨ་ནི་ང་ཏིས་དེ་དུས་བ་ལ་སློབ་སྦྱོང་འོས་སྐྱོ་བོ་ཡོད་འོས་སྐྱོ་བོ། ག་ལ་བ་ད། དེ་ནི་མ་པོ་ར་ཡ། དེ་དུས་ག་ལ་འདི་ཁང་པ་དེ་གི་ཡོད་མ་རེད་ཡ། ཁང་པ་དེ་ཡོད་མ་རེད། དེ་དུས་ག་ལ་དེ་ལ་ཨ་ཅོ་ཡོན་ཏན་ཁོང་ཚོ་བ་ཅིག་ཕལ་ཆེར། ཨ་ཅོ་ཡོན་ཏན་གྱི་ཁང་པ་ཅིག་ཡོད་རེད་ཆུང་ཆུང་ཅིག་དེ་ལ་ཕལ་ཆེར་ག་ལ་བ་རེད་ཀེ་སེཊ་འགྲོ་བཙོང་ཨེ་འགྲོ་བྱེད་རེད་ཡ། དེ་ལ་ཡ་ཀེ་སེཊ་འགྲོ། ང་ཚོ་ཉི་མ་ག་ལ་སི་ཌི་ཡོད་དར་སོ་ཡོད་རེད་ཡ། ཨ་ནི་དེ་ལ་ཀེ་སེཊ་འགྲོ་བཙོང་སྤྲེའུ་པགས་པ་ག་ཅིག་འགྲོ་ད་ལེའུ་འགྲོ་ད་ཨ་ནི་བླ་མ་སྨྱོན་པ་ག་ཅིག་ལེའུ་འགྲོ་འདི་ཉོས་ར། ནང་ལ་ཁྱི་ཀེ་སེཊ་ཡོད་ར། ཨ་ནི་སི་ཌི་ནང་བླུགས་ད་ཡ་ཅོ་ཚ་བོ་པེ་སོབ་སོ་ཞུན་ཨ་ཅོ་ཡོན་ཏན་དེ་ཀེ་སེཊ་བཙོང་གི་རེད་ཡ། དེ་ནས་གང་ལ་བཟོ་གྲྭ་ད་ཉི་མ་ནི་ཕལ་ཆེར་འདི་རོ་ཅི་རེད་ཡ། ཨ་ནི་ཅེན་ཇེས་ལ་ནི་ང་ཚོ་བུ་སང་ཡོད་ཅེན་ཆེར། དེ་ད་འདི་ག་ལ་ང་ཚོ་དེ་བྱེ་མ་དེ་རྩེད་མོ་ཤོ་རྩི་ད་དེ་ལ་ཡ། ཕ་གི་དེག་དེ་འདི་ག་ལ་རྩེད་མོ་ཤོ་རྩི། ཤ་ཚ་ལ། འདི་ང་ཚོ་ག་ཅིག་བུ་གསོ་ཁང་རེད། ཉི་མ་ཆུང་ཆུང་ག་ལ་ང་དེ་ལ། དེ་ལ་བུ་གསོ་ཁང་དེ་ལ་དྲན་གསོ་མང་པོ་ཡོད་ར། ཕ་གི་ཅིག་ད། ཕ་གི་དེ་ག་ཞུ་དག་མ་ཞུ་དག་བཏང་ས་ཞིག་ད། འོ་དེ་ཞུ་དག་མང་པོ་བཏང་གི། འདི་དེ་ས་དཀྱིལ་མ་ལ་ས་འོག་ཏུ་མང་པོ་བཙུགས་ཤག་བྷ་སི་ཀེ་ཊི་དེ་ས་འགྲོ་ད་སྤུ་ཆུང་ཆུང་ས། Bye bye. Baby. Bye bye. Bye bye. ཅོ་ཅོ་ནང་ལ་འགྲོ་ནང་ལ། རང་པཱ་ལགས་མིང་ཨ་མ་མིང་ག་རེ། ཨ་མ་འདི་གི་ཆ་དེ། ཨ་མ་བདེ་སྐྱིད་ཟེར་ཏེ། ཨོ་ཀིའུཊ་ཚ་ལ། བའི་བའི། ཨོ་དང་པོ་དེ་ལ་ད་འདི་ངས་ཅིག་བི་ཌི་ཡོ་ལང་ཀ་ག་ཅིག་བི་ཌི་ཡོ་གཉིས་པ་འདི་ག་ལ་ཨ་ཅག་ཅིག་གིས་ང་ལ་ཀོ་མེན་བཞག་འདུག་ར་ཡ། ཨ་ནི་ཀོ་མེན་འདི་ལྟ་ར། ཨ་ནི་དང་པོ་ད་ང་འདི་སྐོར་ཀོ་མེན་ལྟ་བ་འདུག་ག་ར། དེ་ག་རང་སྐོར་ཉི་མ་འདི་ལ་ཉིད་ཀྱི་བི་ཌི་ཡོ་བཟོས་བཞག་འོ་བསམ་ས་ཡ། ཨ་ཅག་འདི་གིས་ཀོ་མེན་ནང་ལ་ཨེ་འདྲ་བྲིས་འདུག་ཇུས་ཁྱོད་ཚོ་ལ་ཚང་མ་ཡོད་རེད་ཟེར་ཡ། ཁྱོད་ཚོ། You guys are everything ལབ་ནས་ཁྱོད་ཚོ་ལ་བྲིས་འདུག་ར། ཨ་ནི་ཡིན་ནའི་གི་ཇུས་ཆེན་པོ་ཅིག་སྤྲད་ཐུབ་མི་འདུག་ལབ་བྱས། ཨ་ནི་མཉམ་དུ་ཇུས་ཆེན་པོ་མཉམ་དུ་ཁ་ལོ་ར་བིས་ཀིཊ་ཅིག་གི་སྤྲད་ན་འགྲིག་འདུག་ཨ་འགྲོ་ལབ་འདི་ལབ་ནས་བྲིས་འདུག་ཡ། ཨ་ནི་ཨ་ཅག་རང་ལ་འདི་ལན་དང་པོ་ད་ཨ་ཅག་རང་བི་ཌི་ཡོ་འདི་ཕལ་ཆེར་ལྟ་སྟངས་ནོར་རེད་བསམ་གི་འདུག་ར། ཁ་ཅིག་ལབ་ན་དང་པོ་ཡག་པོ་བསམ་བློ་བཏང་ནས་ཡ་བི་ཌི་ཡོ་འདི་ལྟ་ར། བི་ཌི་ཡོ་འདི་ཡག་པོ་ལྟ། ཨ་ནི་གཞི་ནས་ཀོ་མེན་བྲིས་ན་ཡག་པོ་རེད་ཡ། ང་རང་གི་སྐྱབས་མགོན་རིན་པོ་ཆེ་ཁོང་གིས་གསུང་གི་འདུག་ག་ད་སྤྱོད་འཇུག་ཆེན་པོ་མ་ལྟ་ཟེར་ཡ། ཨ་ནི་ག་རེ་ཡིན་ནའི་གི་རོགས་པ་བྱེད་ཟེར་ཡ་མི་ལ་ཡ། མི་ག་རེ་ཡིན་ནའི་རོགས་པ་བྱེད་ཟེར་མི། ཁོ་ཡ་ང་དེ་ནི་མ་དང་པོ་ད་དངོས་གནས་བྱས་ན་ད་ང་ལང་ཀ་རུ་ཊི་ག་ཅིག་ག་ལ་ལང་ཀ་ག་ལ་ཤུཊ་བྱེད་ག་སླེབས། ཁོ་རང་གཉིས་རྒྱ་གར་གཉིས་ཤིག་འདུག་ཁོ་རང་གཉིས་ཕ་གི་ལ་ལས་ཀ་བྱེད་དུ་འགྱོ་བྱོས་ར། འོན་ཏེ་ཁོ་རང་ཚོ་རྒྱ་གར་ཁོ་རང་ཚོ་ཞིང་ཁ་ག་ཅིག་ཞིང་ཁ་རྒྱ་གར་ཁོ་རང་ཚོ་ཞིང་ཁ་ཡོད་ར། ཞིང་ཁ་ཐག་ཁོ་རང་ཚོ་ཞིང་ཁ་ཐག་ལ་དུག་ཤིང་སྐྱེ་རྒྱུ་དེ་འདྲ་ད་ཁོ་རང་ཚོ་རྐུ་རྒྱུ་རེད་ལས་ཀ་ཡ། ངས་ཀྱི་ཨེ་འདྲ་འགྲོ་བི་ཌི་ཡོ་ནང་ཨེ་འདྲ་ལབ་ཡ་ར་ཁ་ལ་བ་ར། དེ་སྐུ་ངལ་སྦྱིན་བདག་སུ་ཡིན་ན་འགྲོ་ལ་ར། ཨ་ཅག་རང་གི་ཨེ་འདྲ་གོ་བ་ནོར་རྒྱུ་ལེན་སྲིད་ར་ཁ་ལ་བ་ར། ཨེ་འདྲ་བོད་པ་རྐུ་རྒྱུ་རེད་བསམ་ཡ་ཅོ། བོད་པ་རྐུ་རྒྱུ་དེ་འདྲ་མ་རེད། ད་འདི་རྒྱ་གར་ཁོ་རང་ཚོ་གི་རྐུ་རྒྱུ་རེད། ཨ་ནི་སྐད་ཆ་གཉིས་པ་དེ་ལ་ཁ་ལ་བ་ར་དེ། ང་ར་ཤུཊ་བྱེད་ག་སླེབས་ར་ཡ། ལང་ཀ་ག་ལ་ཤུཊ་བྱེད་ག་སླེབས། དེ་དུས་ག་ལ་རྒྱ་གར་ཉི་མ་ཁོང་ཚོ་ལས་ཀ་བྱེད་མཁན་ཚོ་ཉི་མ་གཉིས་རེ་ཅིག་གུང་སེང་འདུག་ར། ཀོན་ཊི་ནིའུ་སི་ལི་སླེབས་དགོས་ར་མི་འདུག་ང་ཉི་མ་གཉིས་པ་དེ་ལ་ད་ལྟ་ག་སླེབས་དུས་ག་ལ་ཉི་མ་གཉིས་པ་དེ་ལ་ལང་ཀ་ལྟ་དུས་ག་ལ་ལང་ཀ་བཟོ་མཁན་མེད་དགོས་ར་མི་འདུག་ཡ། ཨ་ནི་ཡར་འགྲོ་དུས་ག་ལ་ཡར་ལ་ཁོང་ཚོ་དུག་ཤིང་བྱེད་མཁན་ལས་ཀ་འདྲ་བྱེད་མཁན་བརྗོད་ར། ཁོང་ཚོ་ལས་ཀ་བྱེད་བསྡད་ཤག་ད་ཁོང་ཚོ་ལ་སྐད་ཆ་དྲིས་དུས་ག་ལ་ཁོང་ཚོ་གུང་སེང་རེད་ཟེར་ཡ། བྷ་ཡ་ཨེག་ཇུས་དེ་ན་ལ་ཟེར་ཁོ། ཇུས་དེ་ན་ལ་ཁ་ནས་ཁོ་རང་གིས་ཇུས་དེ་ན་ལ་ཟེར་ར། ཨ་ནི་ད་ང་རང་གིས་ད་སྙིང་རྗེ་ད། དུག་ཤིང་དེ་འདྲ་སྐམ་ཉི་མ་དེ་འདྲ་ཚ་བོ་འདུག་ཅིག་ལས་ཀ་ཞིག་ཁ་ལ་བ་ད་ཁ་སྐོམ་བསྡད་རེད་སྙིང་རྗེ། ད་ལྟ་ཁོང་ཚོ་རྒྱ་གར་གཞན་པ་ཚོ་ད་ལྟ་ཁ་ལ་བ་ཆུ་དང་འདྲ་སྤྲད་མཁན་ད་ལྟ་སླེབས་ཡོད་མ་རེད། རྗེས་ལ་སྤྲད་ག་སླེབས། ད་ང་ར་ཐོག་ནས་ད་ཕ་ནས་དེ་ནས་དངོས་ཆེན་ད་ང་ར་འགྲོ་ཤེས་ར་བྱེད་མཁན་མ་བྱེད་མཁན་བྱས་ན་སུ་འདོད་པ་རང་དབང་ནས་ད་སོ་སོ་མ་ཏ་ལབ་པི་འགྲོ་ཡིན་ན་མི་ཁ་ཤས་འགྲོ་ཤེས་ར་སོ་སོ་ནང་ལ་ཨེ་འདྲ་ཇུས་འགྲོ་ཕ་ཉོ་ག་འགྲོ་སྦག་སྦག་བཏང་ནས་དེ་ནས་ཚུར་ཐོར་ན་ཨེ་འདྲ་ལིག་རེད། ལིག་མ་ར་ང་ར་ཁ་ཡ་ཡ་བྱས་ནས་ཕ། དེ་ཚང་མ་ལོ་ལོ་ངོ་ནོ་ར་ཌི་ཊེལ་ཝའིས་པོ་ར་ལའོ་ཐུག་འདུག་ར། གཞན་པ་གོ་ཡག་པོ་ཚུགས་འདུག་ཡ། ང་དཔལ་འབྱོར་གླིང་ལ་འགྲོ་ར། འདི་ཚོང་ཁང་ཆུང་ཆུང་ཅིག་ཡོད་རེད་ཡ། ས་ཡ་པེ་རེ་པ་ན་ལ་བེད་འགྲོ་ན་ལེན་ད་མཐར་མགོ་ཟེར། དེ་དཔལ་འབྱོར་གླིང་ཁོ་ར་ལ་ནི་ཚོང་ཁང་ཆུང་ཆུང་ཅིག་ཡོད་རེད། དེ་ལ་ཚོང་ཁང་དང་པོ་དེ་ལ་ང་ཇུས་ཉོས། དེ་དུས་ཇུས་ཁོང་ཚོ་ཚོང་ཁང་དེ་ལ་ཇུས་ཆུང་ཆུང་ཅིག་མ་ཞིག་མི་འདུག་ང་ཇུས་མི་རྒྱ་གར་གཉིས་མ་ཞིག་མི་འདུག་ལས་ཀ་བྱེད་མཁན། ཇུས་གཉིས་སྤྲད་ད་ལེ་ཡིན་ར། ཁོ་རང་གཉིས་སྤྲད། ཆུ་སྤྲད་ད་ལེ། ཆུ་ཡ། ཆུ་ལི་ཊར་གཅིག་ཆེ་བ་ཆུ་ཡ་སྤྲད་ད་ལེ་ཡིན་ར། ཆུ་མེད་ཟེར་ཡ། ཆུ་བཙོང་ས་ཡ་ཚོང་ཁང་ཡ་སྒང་ལ་ཡོད་རེད་ཟེར། ད་ངས་ད་ང་ར་བསམ་པ་ད་འདི་ཇུས་གཉིས་འདི་ད་འགྲིག་གོ་རེད་བསམ། ད་ང་སྤྲད་ཤ་ཡིན། ཇུས་གཉིས་མཉམ་དུ་སྤྲད་ཤ་ཡིན། ཁོ་རང་གཉིས་ཇུས་གཉིས་སྤྲད་ད་ལ་ཇུས་གཉིས་རྒྱ་གར་གཉིས་ལ་ཇུས་ཁོ་རང་གཉིས་གཅིག་གཅིག་སྤྲད་ཡིན་ར། ཁོ་རང་གཉིས་ཨེཊ་ལིསཊ་ཁ་ད་ཉོམ་ར། ད་མིན་ཇུས་འདི་ག་སྐྱིད་ད་ཁོ་དྲང་མོ་དྲང་རྐྱང་སྤྲད་ཡིན་ངས་འོན་ཏེ་ཡོད། ཨ་ནི་སོ་སོ་ག་རེ་ཐོག་ནས་ད། སོ་སོ་སེམས་པ་ནང་ལོགས་ཨེ་འདྲ་རོ་ཅིག་བསམ་པ་ཙམ་གྱིས་ཞུ་རེད། འོང་ཅིག་སྤྲད་པ་ཙམ་གྱིས་ཡོད། ཨེ་འདྲ་རོ་འདི་ལ་བྱེད་མཁན་ལ་ཡོད། ཨེ་འདྲ་རོ་ལ་ན་ལ་ཡིན་ད། ཁ་ལོ་ད་ཡག་པོ་མི་འདུག་བསམ་གི་འདུག་ར། སྔོན་ལ། སྔོན་ཆད་ནས་མ་གཞི་ནས་སོ་སོ་སྤྲད་པ་ཙམ་གྱིས་ཞུ་རེད་མ་ཡོད། དྲང་པོ་བཤད་ན་ལ་ཡིན་ད། སྐྱབས་མགོན་ཆེ་ཁོང་གིས་གསུང་གི་འདུག་ཡ། མི་ལ་སྔོན་ལ་འོ་ར། ཁ་མི་སྐྱོ་བོ་དེ་འདྲ་ལ་ཡ་སོ་སོ་མཐོང་ན་རོགས་པ་བྱེད་ཟེར་ཡ། སོ་སོ་ཁ་ཡིན་ནས་སེམས་པ་ཡག་པོ་བྱེད་ཟེར་ཡ། ཨེ་འདྲ་གསུང་གི་འདུག་ཡ། ཨ་ནི། ང་རང་ཁ་ཐུག་ཐུག་ཁ་ཐུག་ཐུག་བྱེད་ཀྱི་ཡོད་ར་ཡ། ཨ་ནི། བསམ་བཏང་ན་སོ་སོ་ལག་པ་འགྲོ་ར་འོང་ནས་མི་ཁ་ཤས་བསམ་བཏང་ན་ལོགས་ཀ་ལོགས་ཀ་འདུག་ཨ་ནི་དེ་ག་ར་རེད་མ་རེད། ང་འོན་ཏེ་ཡག་པོ་བྱས་ནས་ཀི་ལེར་བཟོ་དགོས་བསམ་སོང་མ་རེད།